ད་ང་ཚོ་དགོན་པའི་མདུན་དེ་དེ་ཕེབས་སོང་། ཨ་ནི་འགྲེམས་སྟོན་ཁང་ད་ད་ག་རང་ཆགས་འགྲོ་གི་ཡོད་རེད། ཡི་གེ་གང་གསལ་པོ་བྱས་པ་དེ་ཨ་ནི་སྔ་མོ་ནས་བཙུགས་བཞག་པའི་གི་དགོན་པ་རེད་ཤག་ཨ་ནི་ལྷ་ཁང་བྱས། ད་གཟིགས་གནང་དང་། མོ་ཊ་གཟིགས་དུས་སྐབས་སུ་ཞེ་པོ་ཅིག་སླེབས་ཤག་ད་དེ་རིང་རྣམ་པ་ཚོ་ད་གིན་དེ་སྤྱན་འབུལ་ཞུས། བརྙན་ཐུང་དང་པོ་དེ་ནང་ལོགས་དེ་ཨ་ནི་ས་ཆ་རྒྱ་ཆེན་པོ་ཞེ་དྲག་འདུག་ད་རྒྱ་སྐྱེད་གནང་དགོས་ས་ས་ཆ་ཆེན་པོ་ཞེ་པོ་འདུག་འོ་འདུག་བྱས་ད་ང་ཚོ་འདི་ནས་ཡར་བྱས་བཅར་བྱས་དགོན་པའི་ནང་འགྲོ་གི་ཡིན། འདི་རེད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་བརྙན་ཅིག་དེ་འདུག་བཞེངས་གནང་ཤག་དེ་ད་འགྲེམས་སྟོན་ཁང་མདུན་གྱི་དེ་ཡ་དབུ་འབྱེད་ཞིག་གནང་སོང་། དབུ་འབྱེད་གནང་ཤག་ད་དེ་རིང་མཛད་སྒོ་དེ་ཆ་ཚང་འགྲེམས་སྟོན་ཁང་ནང་ལོགས་ལ་བཞག་འདི་ནས་ཡར་བཅར་གྱི་ཡིན། རྣམ་པ་ཚོ་གཟིགས་ཤོག་ཨ། ཨོ་ཡ། དེ་ན་ད་ལྟ་སྐུ་བརྙན་ཡག་པོ་ཞེ་དྲག་འདུག་དཔེ་མི་སྲིད་ཀྱི། ད་དེའི་འོག་དེ་ཚིག་ཐོག་ནས་ག་རེ་བྲིས་གནང་ཤག་ཅིག་གཟིགས་ཆོག་པ་ཅིག May the hearts of all the beings share compassion. His Holiness the 14th Dalai Lama. ད་སྐུ་བརྙན་དཔེ་མི་སྲིད་ཀྱི་ཡག་པོ་བཞེངས་གནང་ཤག་འདིའི་དང་ཤོད་མཁན་དེ་དབུ་འབྱེད་གནང་སོང་། ཨོ། ད་ང་ཚོ་འགྲེམས་སྟོན་ཁང་ནང་ལོགས་བཅར་གྱི་ཡིན། དེ་ད་ལྟ་བཅར་མཁན་ད་ཤུགས་ཆེ་འདིའི་ཡོན་ཡོན་དུ་བོད་པ་རེད་ཤག་ནང་ལོགས་དེ་ད་ཐོག་ཁ་དེ་བཅར་དགོས་དགོས་པ་རེད། ད་གཟིགས་གནང་དང་། དེ་ང་ཚོའི་རྣམ་ཟུར་ཁག་མང་པོ་ཞེ་པོ་ཅིག་ཕེབས་ཤག་ས་གནས་རང་གི་བོད་མི་ཁག་མང་པོ་ཞེ་པོ་ཅིག་ཕེབས་ཤག་དེ་ནས་ཡར་བཅར་གྱི་ཡིན། ཨ་ནི་ཡི་གེ་སྒང་དེ་ཐོག་གི་ཚིག་དེ་ལ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་། His Holiness the Great 14th Dalai Lama Library and Learning Centers ཟེར་གྱི་འདུག་འཁོད་གནང་ཤག་དེ་ནས་ཡར་དེ་གཟིགས་ག་ཕེབས་པ། ད་ང་ཚོ། Let's see what happens. ལགས་དེ་ཤི་ལེ། Thank you. ད་ང་ཚོ་ད་ལྟ་དེ་དཔེ་མཛོད་ཁང་དེ་དེ་འདྲ་རེ་ཅིག་ཆགས་འགྲོ་གི་འདུག་དེ་ནང་ད་ལྟ་ཞེ་པོ་ཡག་པོ་བཞེངས་ཤག་ཨ་མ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 ། དེ་ནང་ད་ད་མདུན་གྱི་དེ་ལྡེབས་རིས་རེད། དེ་ནས་ཡ་དཔེ་མཛོད་ཁང་དེ་ངས་ཡུག་ཅིག་དེ་འདུག་སྤྱན་འབུལ་ཞུ་གི་ཡིན། རྣམ་པ་ཚོ་དུས་ཚོད་ལྕོགས་པ་ཡིན་ན་ཨ་ནི་ཨབ་སི་ཊེཊ་ནིའུ་ཡོག་ནིའུ་ཡོག་སི་ཊི་ནས་ཆུ་ཚོད་4་དང་ཕྱེད་ཀ་ལམ་ཁ་རེད། ཁེ་ན་ཌ་ཊོ་རོན་ཊོ་ནས་ཆུ་ཚོད་4་དང་ཕྱེད་ཀ་ལམ་ཁ་རེད་ཤག་དེ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་། ད་དུ་བ་ཕྱག་དཔེ་གཟིགས་དགོས་ཡ་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་ཕྱག་དེབ་ཁག་ད་སྐད་ཡིག་འདྲ་མིན་སྣ་ཚོགས་ལ་ཡོད་པ་འདྲ། དབྱིན་ཇི་དང་བོད་ཡིག་དང་རྒྱ་ཡིག་ཏན་ཏན་ཡོད་པ་འདྲ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་14་པ་ཆེན་པོའི་གི་མཛད་རྣམ་ཆ་ཚང་སྐུ་ཐང་གི་ཐོག་ནས་ཡ་གི་བཞེངས་གནང་བྱས་ཞེ་པོ་ཅིག་ཡག་པོ་འདུག་ཟེར་ན། ད་དེ་ང་ཚོའི་ཊོ་རོན་ཊོ་ནས་ཁག་ཁ་ཤས་དེ་ཆིབས་བསྒྱུར་གནང་བྱས་ཨ་ནི་ཕྱག་དཔེ་གཟིགས་ཞུས་ཤག་འོ་ཟེར་ན་ད་བོད་ཆས་ད་འགོ་བཙུགས་ཚར་ཤག་ཕྱག་དཔེ་གཟིགས་ཡ་གི། ཐུགས་རྗེ་ཆེ་ལེ། ཐུགས་རྗེ་གནང་། ཊོ་རོན་ཊོ་ད་ཐུགས་རྗེ་ཆེ་ལེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ། ཐུགས་རྗེ་ཆེ། ད་ང་ཚོ་དེ་ནས་ཡར་བཅར་གྱི་ཡིན། ཐུགས་རྗེ་ཆེ་ལེ། ནིའུ་ཡོག་སི་ཊི་ནས་རོ་ཨན། ཐུགས་རྗེ་ཆེ་ལེ། ཐུགས་རྗེ་ཆེ་ལེ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་འདུག་བྱས་ད་ང་ཚོ་ཡར་ཐོག་ཁར་བཅར་གྱི་ཡིན། ཐོག་ཁར་བཅར་གྱི་ཡིན། ད་རྣམ་པ་ཚོ་གཟིགས་ཤོག་ཨ། ཨོ་ཡ། ད་ཕྱི་རྒྱལ་གྱི་པ་ཁག་མང་པོ་ཞེ་པོ་ཅིག་ཕེབས་པ་རེད། དེ་ཡི་གེ་སྒང་དེ་འདུག་བྲིས་ཤག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག In the celestial realm encircled by snow peaks, you are the source of all the benefit and the bliss. Tenzin Gyatso, Avalokiteshvara in person, may your lotus feet remain firm for 100 aeons. འོ་འདུག་བྱས་བྱས་ད་དེ་སློབ་ཕྲུག་ཁག་མང་པོ་ཅིག་དེ་ག་རེ་གནང་གི་ཡོད་རེད། ལོ། དེ་སྡེ་ཚན་དེ་ག་རེ་རེད། ཨ་ལས་སྣེ་ལེན་གནང་ས། ཁྱེད་རང་ཚོ་ཚང་མ་ལོ་ཨི་ཏི་ཀ་གི་བོད་མི་ཡིན་པས། ཨ་ལས། ཨོ། ཁྲོམ་འདྲ་བོ་ཅིག་ཡིན་པ་འདྲ། ཚོང་ཁང་རི་སེབ་ཤན་ལ་ཚོང་། ཐུག་ལོ། ལྷོད་ལྷོད་ཞིག་ཐུག་གིན་གདའ། ད་རྣམ་རྒྱལ་གྲྭ་ཚང་གི་དགོན་པའི་ རྒྱབ་ལོགས་ནས་དུ་ཐད་གཏོང་ཟུར་ད་བརྙན་ཐུང་བཟོ་གི་ཡོད། ཨ་ནི་ད་ལྟ་ད་གིན་ཕུལ་ཞུས་པ་གཞིར་བཟུང་ཐོག་ནས་གཟིགས་ན་ད་ལྟ་དེ་རིང་གནམ་གཤིས་ཡག་པོ་ཞེ་དྲག་འདུག་ཨ་ནི་མོ་ཊ་མང་པོ་ཞེ་པོ་ད་ས་ཆ་ཆེན་པོ་འདི་སྒང་ལ་མོ་ཊ་ཆོས་ཞུ་བ་བཅར་མཁན་མང་པོ་ཞེ་པོ་ཅིག་མོ་ཊ་གཟིགས་ན་ད། ད་འདི་ནས་དེ་སྤྱན་འབུལ་ཞུས་ན་བསམ་སོང་། ད་རྣམ་པ་ཚོ་མང་པོ་ཅིག་ཆིབས་བྲོ་འདི་གཟིགས་པ་ཡིན་ན་ཏན་ཏན་མཁྱེན་གྱི་རེད། ཆིབས་བྲོ་འདི། ད་ཆིབས་བྲོ་འདི་གནའ་སྔ་མོ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་དུས་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆིབས་བྲོ་ད་ང་ཚོ་མི་རྙིང་པ་འདི་ཚོ་མང་ཆེ་གིས་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བྲོ་འདི་འདྲ་ཅིག་ནང་ཆིབས་བསྒྱུར་གནང་དགོས་གནའ་སྔ་མོ་ད་1900ཧ་ལམ་60རེ་གྲངས་ཡིན་པ་ཡོད། 60 རེ་གྲངས། 70 དོན་གྲངས། ད་ང་སྤུ་གུ་60རེ་གྲངས་ལ་སྐྱེས་པའི་མི་ཡིན་པ་སོང་ཙང་གཟིགས་གནང་དང་། སྐྱབས་མགོན་རིན་པོ་ཆེ་ཆིབས་བྲོ། HIM755། འདི་འདྲ་ཞིག་ཡོད་རེད། ད་གཟིགས་གནང་དང་། ང་རང་ཚོ་གི་དབུ་ཁྲིད། དངོས་གནས་ད་འདི་སྐལ་བ་བཟང་པོ་དེ་རིང་འདིར་མཇལ་བ་དང་ང་ཞེ་དྲག་དགའ་བོ་བྱུང་། སྐྱབས་མགོན་རིན་པོ་ཆེ་ཆིབས་བྲོ་མཇལ་རྗེས། ད་ངས་དེ་ཆིབས་བྲོ་འདི་ནང་ཆིབས་བསྒྱུར་གནང་བ་ང་ཆུང་ཆུང་སྐབས་སུ་བུ་ཕྲུག་ཁྱིམ་སྡེ་སློབ་ཕྲུག་ཡིན། དེ་དུས་མང་པོ་ཞེ་པོ་མཇལ་སོང་། གཟིགས་གནང་དང་། ད་དངོས་གནས་ཡིན། ད་འདི་ཚོ་དངོས་གནས་མིའུ་ཛི་ཡམ་ནང་བཞག་དགོས་ཡ། ངེས་པར་དུ་མིའུ་ཛི་ཡམ་ནང་བཞག་དགོས་ཡ་རེད། སྟབས་ཡག་ཅིག་དེ་རིང་འདིར་རྣམ་རྒྱལ་གྲྭ་ཚང་གི་ཡན་ལག་འདི་ནང་ལོགས་ལ་ད་ད་གིན་ཞུས་པ་ནང་བཞིན་བྱས་བྱས། སྐྱབས་མགོན་རིན་པོ་ཆེ་གི་དཔེ་མཛོད་ཁང་དང་ད་ག་ནང་བཞིན་གྱི་འདི་ཡོད་པ་སོང་ཙང་ག་ཞུ་དགོས་རེད། འགྲེམས་སྟོན་ཁང་འདི་ཡོད་པ་སོང་ཙང་ད་འདིའི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆིབས་བྲོ། ད་རྒྱ་གར་ཆིབས་བསྒྱུར་གནང་དུས་སྐབས་སུ་ཆིབས་བྲོ་འདི་ནང་ཕེབས་རྗེས་ད་ཕར་ཚུར་ག་པར་བུ་གསོ་ཁང་ཕེབས་དགོས་འདུག་ཨ་ནི་གཡས་གཡོན་ག་པར་ཆིབས་བསྒྱུར་གནང་དགོས་འདུག་འདི་ནང་ཆིབས་བསྒྱུར་གནང་གི་ཡོད་རེད། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཏན་ཏན་ཧ་གོ་གི་མ་རེད། ཡིན་པ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་ཕར་རྒྱུས་ཡོད་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་རྒན་པ་ཚོས་གཞོན་པ་ཚོ་ལ་རིག་གཞུང་སྤེལ་བྱས། ད་ང་སོ་རེ་ཆ་བཞག་ན་ཁེ་ན་ཌ་ཊོ་རོན་ཊོ་ནས་ཡིན་པ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་ལ་རིག་གཞུང་འདི་ཐོག་ནས་གང་ཡོང་ཅི་ཡོང་ཅིག་ཁ་བརྡ་ལབ་བརྡ་བྱས་བྱས་རེད་བ། འདི་མཐའ་མ་མཐའ་མ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ང་ཚོ་བཙན་བྱོལ་ནང་ཡོང་དགོས་པའི་གི་རྒྱུ་མཚན་འདི་ག་ཞུ་དགོས་རེད། དམིགས་ཡུལ་གང་འགྲོ་བར་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་བ་འདི་ང་ཚོའི་རིག་གཞུང་སྐད་ཡིག་དང་རིག་གཞུང་འདི་གཞོན་སྐྱེས་ཚོ་ལ་ཕར་སྤེལ་ཡས་དེ་རེད་བ། ང་ཚོ་རྒན་འཁོགས་ཆགས་འགྲོ་གི་རེད། ཨ་ནི་གཞོན་སྐྱེས་ཚོ་ཡར་ཡོང་ཅིང་ང་ཚོའི་ལམ་ཁ་ལ་འདུག་ཕྱིན་བྱས་ཨ་ནི་མ་འོངས་པ་བོད་ཀྱི་སོན་རྩ་དེ་ཚོ་གི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་ཉར་ཚགས་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཕྱི་རྒྱལ་ཁག་མང་པོ་ཅིག་དེ་བ་སློབ་སྦྱོང་བྱེད་ག་ཡོང་གི་རེད། བོད་ཀྱི་ནང་ཆོས་ཐོག་ལ་བོད་ཀྱི་སྐད་ཡིག་ཐོག་ལ། འོ་དེ་འདྲས་ཅིག་སྤྱན་འབུལ་ཞུས་ཆོག་པ་བྱས་སོང་། སྐྱབས་མགོན་རིན་པོ་ཆེ་ཆིབས་བྲོ་དེ་ལ་སྐྱབས་སུ་མཆི་ཞེས་ཞུ་ཡ་ཡིན།